གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། བློ་གྲོས་གསར་འགྱུར་ཅེ་ནལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ངས་ཁྱེད་རྣམ་པ་གང་ཞུ་གི་དྲན་སོང་ལབ་ན། སྙན་ཞུ་ཡི་གེ་སྐོར་ཅིག་ཞུ་དགོས་དྲན་སོང་། ད་ཁ་སང་གོང་ཞུས་ཡི་གེ་དེ་ཚོ་ཞུས་པ་རེད། ཨ་ནི་དེ་རིང་སྤྱིར་བཏང་ངས་ཡག་པོ་ཤེས་མེད། ཡིན་ན་ཡང་གང་ཤེས་པ་དེ་ཁྱེད་རྣམ་པ་ཞུ་གི་ཡིན། ད་དེ་ནི་སྙན་ཞུ་ཡི་གེ་དེ་དང་པོ་སྙན་ཞུ་ཡི་གེ་ལ་གང་འདྲ་བྱུང་དགོས་སོང་ལབ་ན། རང་ཉིད་ཀྱི་ཚོགས་སྡེའམ་དབུ་འཛིན་སོགས་གོང་རིམ་ལ་རང་གི་འདུན་པ་སྙན་སེང་ཞུ་བའི་ཡི་གེ་ཞིག་ལ་ཟེར། ད་སྙན་ཞུ་འབུལ་བ་པོ་རང་ཉིད་ཀྱི་ཚོགས་པ། ཚོགས་སྡེའམ་ལབ་དུས་སུ་ད་སྒྲིག་ཁྲིམས་ཡོད་པའི་ཚོགས་པ། སྒྲིག་འཛུགས་ཡོད་པའི་ཚོགས་པ་ཞིག་ཏུ། ཚོགས་པ་སྤྱི་ཡོངས་ལ་ཚོགས་སྡེའམ་ཚོགས་པ་སྤྱི་ཡོངས་པ་ཞིག་ལ་དེ་ནས་ག་ལ་སྙན་ཞུ་འབུལ་བ་ཡང་ན་སྙན་ཞུ་འབུལ་ཡུལ་ཅིག་བཏོན་ཏེ་ད་དེ་ཚོགས་པ་སྤྱི་ལ་བཞག་སོང་། ཡིན་ན་གང་ཟག་སྒེར་པ། འོ་ད་དབུ་འཛིན་སོགས་ལ་ད་སློབ་གྲྭའི་དབུ་འཛིན། དགོན་པའི་དབུ་འཛིན། འོ་མདོར་ན་དེ་སློབ་གྲྭ་ནང་ལ་ཚོགས་གཙོ་ཚོགས་གཞོན་དྲུང་ཡིག་སློབ་སྤྱི། སློབ་སྤྱི་ལ་སོགས་ད་གོང་རིམ་ལ་ད་རིམ་པ་མཐོ་བ་གོ་གནས་མཐོ་བ་འོ་དེ་དག་ལ་རང་གི་འདུན་པ་སྙན་སེང་ཞུ་བའི་ཡི་གེ་ཞིག་ལ་སོགས། སྙན་སེང་ཞུ་བ་ལ་ན་ད་རང་གི་འདུན་པའམ་རང་གི་འདོད་བློ་སོ་སོའི་གི་འདོད་པ། ག་ལ་བ་སེམས་ནང་ལ་གང་ཡོད་ད་དེ་ཡ་ལ་ཞུ་བ་རེད། བཤད་པ་ད་དེ་ལ་སྙན་སེང་ཞུ་བ་ལ་བཤད་དེ་ར། ད་འདི་འདྲ་བའི་ཕ་ཡིག་ཐོག་བཀོད་བཞག་པ་ཞིག་ཡོད་ར། ད་དེ་ལ་ག་སྙན་སེང་ཞུ་བའི་ཡི་གེ་འོ་དེ་བཤད་དེ་རེད། དེ་ནས་སྙན་ཞུ་ཡི་གེ་དེ་ལ་དེ་ནས་ཁྱད་ཆོས་ག་ཚོད་ཚང་དགོས། ད་དེ་གལ་ཆེན་པོ་ཆགས་རེད། ང་ཚོ་སྙན་ཞུ་ཞིག་འབྲི་བར་བྱེད་པ་ལ་ཁྱད་ཆོས་དེ་འོ་ད་ཚང་དགོས་རེད་ལབ་འདུག་དེ་ནས་ཁྱད་ཆོས་དེ་ཧ་གོ་ན་དེ་ནས་ད་བྲིས་བདེ་བོ་འདུག་དེ་ནས་དེ་ལ་ག་ཚོད་ན་ཁྱད་ཆོས་བཞི་ཚང་དགོས་རེད་ཟེར། ད་ཁྱད་ཆོས་བཞི། ཁྱད་ཆོས་དང་པོ་ག་ལ་སྙན་ཞུ་འབུལ་ཡུལ་གྱི་ཁ་བྱང་ངམ་མིང་འབྲི་དགོས་རེད། འབུལ་ས་ཡུལ་གང་ཟག་ག་རེ་རེད། སློབ་སྤྱི་དྲུང་ཡིག་ག་རེ་ཡིན་ན་ཡང་དེ་གི་ཡང་ན་ཁ་བྱང་ཡང་ན་མཚན་མིང་། ད་མཚན་ལ་འབྲི་དགོས། མཚན་ཞེ་ས་ཀྱང་མཚན་ར་འབྲི་དགོས། དེ་ནས་གཉིས་པ་གུས་ལུགས་ཀྱི་འབེབས་འཇོག་དགོས། གུས་ལུགས་ཀྱི་འབེབས་འཇོག་དགོས་ལབ་ན་དེ་ན་ཅིག་ཅིག་སློབ་སྤྱི་ལགས་ཀྱི་ཞབས་དྲུང་དུ་ལབ་ན་དེ་ནས་དུ་གི་ཁ་ཐུག་འོག་ལ་མར་ཅིག་ཕབ་ནས་གུས་ཞུ་གསོལ་ཞུ་དོན་འདུག་སེ་བྲིས་བཞག་གི་འདུག་མར་ལ་ཕབ་ནས་ད་དེ་གུས་ཞབས་མཚོན་དགོས་རེད། གུས་ལུགས་ཀྱི་ནི་གུས་ཞབས་བྱེད་སྟངས་མཚོན་དགོས་རེད། ད་དེ་འབེབས་འཇོག་དགོས་ལ་དེ་ཚོ་འབེབས་འཇོག་ལ་དེ་མར་ལ་ཕབ་པའི་སྐད་ཆ་རེད། འདུག་སེ་བྱས་ནས་ཕབ་ནས་བཞག་དགོས་རེད་ཞེས་རེད། དེ་ནས་གསུམ་པ་སྙན་ཞུའི་ནང་དོན་འབྲི་དགོས། སྙན་ཞུའི་ནང་དོན་འབྲི་དགོས་ལབ་ན་ད་སྙན་ཞུ་དེ་གི་བརྗོད་བྱ་ནང་དོན་ནམ་བརྗོད་བྱ་གཙོ་བོ་དེ་ག་རེ་ད་དེ་འབྲི་དགོས་རེད་ཞེས་རེད། དེ་ནས་ད་སྙན་ཞུ་འབྲི་མཁན་གྱི་འབྲི་བ་པོ་རང་ཉིད་ཀྱི་མིང་། འོ་དེ་ནས་ལོ་ཟླ་བ་ཚེས་གྲངས་འབྲི་དགོས་རེད། འོ་འདུག་སེ་བྱས་ཏེ་རེད། འོ་བྱས། དེ་ནས་ད་དཔེ་གཅིག་ཞུས་ན། ད་སྙན་ཞུ་འབྲི་སྟངས་ཀྱི་དཔེ་གཅིག་ད་དཔེ་དང་སྦྱར་ནས་ཞུས་པ་ཞིག་ལ། ཟེར་ན། བཀུར་འོས་རྒྱུན་ལས། My God. ཞབས་དྲུང་དུ། བཀུར་འོས་རྒྱུན་ལས་ལྷན་རྒྱས་ཞབས་དྲུང་དུ། ད་སྟབས་བདེ་བོ་ཅིག་བྱས་ར། འདི་བྱས། ད་འདི། བཀུར་འོས་རྒྱུན་ལས་ལྷན་རྒྱས་ཀྱི་རྒྱུན་ལས་ཆེན་མོ་བཀུར་འོས་ལ་ཐུག་གོ་ད། ཆེ་བརྗོད་འམ། བསྟོད་པ་རྒྱག་ར། བཀུར་འོས་པ། ར། འོ་འདུག་སེ་བྱས། གུས་ཞབས་བྱེད་འོས་པ་ལག་མར་ད་དེ་འདི་འདྲ་ཞིག་ལ་གོ་དེ་ར། ད་འདི་ནི། ད་གོང་གི་སྙན་ཞུ་འབུལ་ཡུལ་གྱི་ཁ་བྱང་ངམ་མིང་འབྲི་དགོས་ལ་འདུག་གོ་ད་དེ་ད་གང་རུང་བྲིས་ན་འགྲིག་གོ་ད་ཡང་ན་ཁ་བྱང་ཡང་ན་མིང་ད་ག་རེ་མཚན་བྲིས་རེད་ལ། བཀུར་འོས་རྒྱུན་ལས་ད་རྒྱུན་ལས་ཆགས་དེ་རེད་ད། མཚན་འདྲ་བ་ལ་འོ་མ་རེད། འདི་ཆགས་དེ། སྤྱི་ཚོགས་པ་ཆགས་དེ་རེད་ད། རྒྱུན་ལས་སྤྱི་ཚོགས་པ་ལ་བཀུར་རྒྱུན་ལས་གང་ཟག་གང་ཡང་རུང་བ་གང་ཟག་ངོས་བཟུང་ཡིན་པ་འདི་བཞིན། དེ་ནས། ད་དེ་ནས་གཉིས་པ། གུས་ལུགས་ཀྱི་འབེབས་འཇོག་དགོས་ལ་ད། གཉིས་པ་དེ་ག་ལ་གུས་ལུགས་ཀྱི་འབེབས་འཇོག་དགོས་ལ་འདི་མ་ལ། ཞབས་དྲུང་དུ་ལ་ཁ་ཐུག་ཞབས་དྲུང་དུ་ལ་ཞུ་ལ་འདི་ཁ་ཐུག་ཕབ་དགོས་རེད་ཟེར་ཏེ། འདི་ཕབ་ནས། ད་འདི་སྐོར། འོ་དེ་ལ། ཞུ་གསོལ། དྲུང་དུ་ལབ་ཤི་ཏོ། ད་འདི་ཁ་ཐུག་ལ་ཞུ་གསོལ་དེ་འབྲི་དགོས་རེད། འདི་བྱས། འདི་མར་ཕབ་ར། འདུག་བྱས། ད་དེ་གུས་ལུགས་ཀྱི་འབེབས་འཇོག་དགོས་ལ་སོ། དེ་ལ་ད་དེ་ལ་གུས་ལུགས་ཀྱི་འབེབས་འཇོག་དགོས་ལ་འདུག་ད་འདི་དྲུང་དུ་ལབ་ན་འདི་ནི་ཕར་ལ་ཁ་ཐུག་མ་བྲིས་ནས་མར་ལ་ཕབ་སོ། འདི་ལ་བྲིས་སོ། འོ་ད་འདི་གུས་ཞབས་མཚོན་དགོས་རེད། གུས་ལུགས་ལ་ནི་གུས་ཞབས་བྱེད་སྟངས་མཚོན་བྱེད་དུ་ད་འདི་མར་ཕབ་བཞག་དགོས་རེད། ཞུ་གསོལ་ཟེར་ལ། འདི་ཆགས་དེ་རེད། ད་ཡིན་ན་ད་ལྟ་ངས་དྲུང་དུ་ལ་དེ་ཞུ་གསོལ་ལ་དེ་ཁ་ཐུག་བྲིས་དགོས་རེད། མིན་ནས་ད་ཤོག་ཚད་ལ་དེ་ཡང་ཤོག་ཚད་ཁ་ཤས་འདི་ལ་མ་ཤོང་བའང་དང་ཡང་དྲུང་དུ་ལ་དེ་ད་འདི་འདྲ་བོ་སླེབས་སྲིད་པ་རེད། འདི་ལ་སླེབས་སྲིད་པ་རེད། ཡང་འདི་དེ་འདི་ཁ་ཐུག་འདི་ལ་བྲིས་དགོས་ས་རེད། འདི་འདུག་བྱས། དེ་ནས་ད་རྒྱུ་མཚན་གཉིས་ཁྱད་ཆོས་གཉིས་འགྲོ་སོང་ལ། དེ་ནས་ག་བྱས་ལབ་ན། ད་གུས་པ་ལོ་རིམ་བཞི་པའི་སློབ་གཉེར་བ་སྒྲོལ་མ་དགོས་པ། ད་ནི་བཤད་གྲྭར་བཤད་དེ་ར། གྲྭ་བཙུན་གྱི་དབང་དུ་བཤད་གྲྭའི་མིང་གཞུང་ཨང་165་ར། ཨང་165་བཅས་ནས་ད་ལོར་ཏོག་དབྱིབས་ནད་ཀྱི་རྐྱེན་པས་དགོན་པའི་ཕྱི་རོལ་དུ་ལྷག་པའི་ དཔེ་ཁྲིད་ མཉམ་ཞུགས་བྱེད་མ་ཐུབ་ཅིང་། གཞུང་མངོན་པ་མཛོད་ཀྱི་བསྟན་བཅོས་ལ་སོགས་པའི་སློབ་ཚན་དག་ལ། སློབ་ཚན་དག་གི་ར། སློབ་ཚན་དག་གི་བརྗོད་དོན་ལེགས་པོར་མ་ཤེས་པས་སླར་ལྟ། སྟབས་བདེ་པོ་ཅིག་བྲིས་ཤིག་ལྟ་ཆོག་པའི་བཀའ་འཁྲོལ་གནང་བར་ མཁྱེན་མཁྱེན། འདུ་བྱེད་ར། ནི། གོང་མིང་པས། ད་གོང་མིང་པས་ག་རེ་བྱས་ན་གང་ལ་མིང་བྲིས་ཚར་སོང་། སློབ་གཉེར་བ་སྒྲོལ་མ་འདུ་བྱེད་ར། མིང་པས། ཕྱི་ལོ། ལོ་འབྲི་དགོས་ར། ཕྱི་ལོ། 2022། ཟླ་བ་གཉིས་པ་ད་དེ་རིང་གི་ཡིན་པ་བྱེད་ར། ཚེས་གཉིས་པ། མིན་ད་དེ་ད་ཕུལ་དེ་འདི་འགྲམ་ལ་བྲིས་ཡས་མ་རེད། ཕུལ་དེ་མར་ཕབ་ར། ནི། ཕུལ་ད་འདི། ཕུལ་དེ། My God. ད་འདི་བཏང་དགོས་འདུག་བ། ད་འདི་ཕུལ་དེ་ཉིན། ཚེས་གཉིས་པའི་ཉིན་ཕུལ་ལས་དེ་ཉིན་འགྲམ་ལ་མ་ཡིན་པ་མར་ཕབ། ཉིན་གྱི་ཁ་ཐུག་འོག་ཏུ་བྲིས་པ་རེད། དེ། འདུག་སེ་བྱས་ནས་ར། འོ་འདི་ཁ་ཐུག་བྲིས་པ་རེད། འདུག་སེ་རེད་ཤག་ད་འདི་ང་ཚོ་བྲིས། འབྲི་དུས་ཨེ་འདྲ་རོ་བཞག་ན། འདིར་བཞག་པ་ལ། མ་བབས་ཨ། འདིར་བཞག་ད་ཞུ་ན་དེ་གི་སྙན་ཞུ་འབུལ་ཡུལ་གྱི་ཁ་བྱང་ངམ་མིང་འདྲ་བོ། ད་དེ་གི་མིང་ནི་དེ་འདྲ་གང་ཟག་ཅིག་སྒེར་པ་རྒྱུན་ལས་ཆགས་སོ། ཁྱད་ཆོས་གཉིས་པ་དེ། ད་ཁྱད་ཆོས་གཉིས་པ་དང་པོ་དེ། གཉིས་པ་དེ་གུས་ལུགས་ཀྱི་འབེབས་འཇོག་དགོས་ལབ་འདུག་སུ་དེ་དྲུང་དུ་ལབ་འདུག་གུས་ཞབས་ཞུ་མཚོན་བྱེད་དུ་ཞུ་གསོལ་དེ་འདི་འགྲམ་ལ་མ་བྲིས་ཏེ་མར་ཕེབས་ནས་ཞུ་གསོལ་བྲིས་སོ་འདི་རེད། དེ་ནས་ཁྱད་ཆོས་གསུམ་པ་སྙན་ཞུའི་ནང་དོན་འབྲི་དགོས། ད་སྙན་ཞུའི་བརྗོད་བྱ་གཙོ་བོ་དེ་ག་རེ་རེད། འདི་རེད་དོ། བརྗོད་བྱ་གཙོ་བོ་དེ་ནང་དོན་དེ་ག་རེ་ལབ་ན། ད་ལོར་ཏོག་དབྱིབས་ནད་ཀྱི་རྐྱེན་པས། དགོངས་དག་དགོན་པའི་ཕྱི་རོལ་དུ་ལྷགས་ཏེ་དཔེ་ཁྲིད་མཉམ་ཞུགས་བྱེད་མ་ཐུབ་ཅིང་། གཞུང་མངོན་པ་མཛོད་ཀྱི་བསྟན་བཅོས་ལ་སོགས་སློབ་ཚན་དག་གི་བརྗོད་དོན་ལེགས་པོར་མ་ཤེས་པས་སླར་ལྟ་ཆོག་པའི་བཀའ་འཁྲོལ་གནང་བར་མཁྱེན་མཁྱེན། ད་དེ་བརྗོད་བྱ་གཙོ་བོ་འདི་རེད། ཏོག་དབྱིབས་ནད་ཀྱི་རྐྱེན་གྱིས་ཕྱི་ལོགས་ལྷག་ན། དཔེ་ཁྲིད་ལ་མཉམ་ཞུགས་བྱེད་མ་ཐུབ་ཙང་དེ་སླར་ད་མ་ཐུབ་ཙང་གཞུང་མངོན་པ་མཛོད་ཀྱི་བསྟན་བཅོས་ད་སློབ་ཚན་ཡོད་དེ་ར། དེ་དག་གི་བརྗོད་བྱ་ཡག་པོ་ཤེས་མ་སོང་། དེ་སླར་ལྟ་ཆོག་ཡོད་ཀྱི། དགོངས་པ་ཆོག་མཆན་ཞིག་གནང་རོགས་ཞེས་ལབ་འདུག་ད་འདི་བཀའ་འཁྲོལ་ལབ་དུས་སྐབས་སུ་དེ་འདྲ་ཆོག་མཆན་དགོས་ཞེས་ར་འདུག་བྱས། མ་ཤེས་པས་སླར་ལྟ་ཆོག་པའི་བཀའ་འཁྲོལ། ད་འདི་མདོར་ན་འདི་རྒྱུ་མཚན་ལབ་ན་རྒྱུ་མཚན་ཡང་ཆགས་དེ་རེད། ད་འདི་བརྗོད་དོན་འདྲ་བོ་ཆགས་དེ་ར། སྙན་ཞུ་འདི་གི་ད་འདི་བྱས་འོ་འདུག་སེ་ཞུ་ཡིན་ལ། དེ་ནས་བཞི་པ་འབྲི་མཁན་གྱི་མིང་དང་ཟླ་ཚེས། ད་འབྲི་མཁན་གྱི་མིང་ཟླ་ཚེས་མཐའ་མ་མཇུག་ཏུ་ཡོང་གི། འབྲི་མཁན་གྱི་མིང་དེ་གོང་མིང་པས། མིང་དངོས་སུ་མ་བྲིས་ནས་གོང་མིང་པས། གོང་མིང་པས་ལ་གོང་དུ་འབྲི་མཁན་གྱི་མིང་དངོས་སུ་གང་གི་ཕྱིར་མ་བྲིས་པ་རེད་ལབ་ན། གོང་དུ་བྲིས་ཟིན་པ་རེད། སློབ་གཉེར་བ་སྒྲོལ་མ་བྲིས་ཟིན་སོང་། དེ་འདུག་སྐབས་སུ། གོང་མིང་པས་ལ། ནི་ཕྱི་ལོ་གི་ག་ལ། ལོ་ཟླ་ཚེས་གྲངས་ལ་སོགས། ལོ་ཟླ་ཚེས་གྲངས་ལ་ལོ་ཕྱི་ལོ་2022་ཟླ་བ་གཉིས་པའི་ཕྱི་ཟླ་གཉིས་པའི་ལ་ཚེས་2་ཉིན་ཕུལ། ད་དེ་ཕུལ་དེ་ཡང་མ་ཟག་རེད་བ། ཟེར་མིན་པ། འོ་འདི་ཞིག་ར། འོ་འདི་ཞུ་ཡིན། ད་དེ་ནི་ཁྱད་ཆོས་བཞི་དེ། འོ་འདི་དཔེ་དེ་དང་སྦྱར་ནས་ཞུས་པ་རེད། འདི་བྱས། དགུ་པ་ལོ་རིམ་བཞི་པའི་སློབ་གཉེར་བ་སྒྲོལ་མ་འབོད་པ་བཤེས་སྤྲིང་མིང་གཞུང་ཨང་165་ཅན་ནས་ད་ལོར་ཏོག་དབྱིབས་ནད་ཀྱི་རྐྱེན་པས་དགོན་པའི་ཕྱི་རོལ་དུ་ལྷག་པའི་དཔེ་ཁྲིད་མཉམ་ཞུགས་བྱེད་མ་ཐུབ་ཅིང་། གཞུང་མངོན་པ་མཛོད་ཀྱི་བསྟན་བཅོས་ལ་སོགས་སློབ་ཚན། འོ་ད་སློབ་ཚན་འདི་རིགས་མ་རེད། སློབ་ཚན་དག་གི་བརྗོད་དོན་ལེགས་པོར་མ་ཤེས་པས་སླར་ལྟ་ཆོག་པའི་བཀའ་འཁྲོལ་གནང་བར་མཁྱེན་མཁྱེན། ད་འདི་ཆགས་འདུག་ད་ད་ག་ནང་བཞིན་ད་འདི་དང་རིགས་བསྒྲེས་ནས་ར། སྙན་ཞུ་ཡག་པོ་ཡོད། སློབ་སྤྱི་དྲུང་ཡིག་ལ་སོགས་ད་ཅི་རིགས་ཡོང་གི་ར། ཚོགས་གཙོ་ཚོགས་གཞོན། ད་ངས་འདི་དཔེ་ཙམ་ཅིག་ཡིན། ད་ཞེ་དྲག་ཅིག་དེ་ཡག་པོ་ཞུ་ཤེས་མ་སོང་། ཐུགས་རྗེ་གནང་། གལ་སྲིད་དྲི་བ་འདྲ་ཡོད་ན་འོག་ཏུ་མཆན་རྒྱག་རོགས། ཨ་ནི་ང་གི་ཅིག་དེ་ཡག་པོ་ཡོད་ན་ཁྱེད་ཚོས་like, subscribe, share གནང་རོགས།